ཨོམ་ཁྲོ་མོ་གི་ཚོགས་པ་ག་ཆ་སུ་ད་སུ་རུ་ཞུ་ཉིན་ལ། ལྔ་པ་ལྷ་ག་ཞི་བ་དང་ཁྲོ་བོ་ཅན་ལྷ་ག་གསང་སྔགས་ཀྱི་ལུགས་ཀ་ལྷ་ཡིག་པའི་ལྷ་ཧང་གི་གཉིས་པོ་རང་ལྷ་ཞི་བ་དང་ཁྲོ་བོ་ཅན། ལྷ་ཕོ་ག་གི་གཉིས་པོ་ཞི་བ་དང་ཁྲོ་བོ། ལྷ་མོ་ག་གི་གཉིས་པོ་ལྷ་མོ་ཞི་བ་དང་ལྷ་མོ་ཁྲོ་བོ་ཅན། གཉིས་པ་ཐམས་ཅད་རང་ལྷ་ཕོ་དང་མོ་ཞི་བ་དང་ཁྲོ་བོ། ལྷ་མོ་ནང་ག་པོ་ཞི་བ་དང་ཁྲོ་བོ་ཧང་ཆོས་གཉིས་པོ་རང་ཐམས་ཅད་རང་སོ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 ་ཀི་ལ་ཨ་ནི་སྒོ་དང་སྒོ་གི་རང་སོ་སོ་ཀི་ལ་ཨ་ནི་ཨུ་ཉི་མི་ལེ་མང་པ་ཨ་ཞིམ་པ་ཉམས་སུ་བླང་མཁན་ག་མཐུན་ཕི་མཁན་ག་སོང་པ་ཨོམ། ལྷ་ཧང་གི་གཉིས་པོ་རང་ལྷ་ཕོ་གི་གཉིས་པོ་རང་འདྲ། མོ་གི་གཉིས་པོ་རང་འདྲ། ལྷ་ཞི་བ་གི་གཉིས་པོ་རང་འདྲ། ཁྲོ་བོ་གི་གཉིས་པོ་རང་འདྲ། ལྷ་ཡབ་ཞི་བ་གི་གཉིས་པོ་རང་འདྲ། ཁྲོ་བོ་གི་གཉིས་པོ་རང་འདྲ། ཡུམ་ལྷ་ཞི་བ་གི་གཉིས་པོ་རང་འདྲ། ཁྲོ་མོ་གི་གཉིས་པོ་རང་འདྲ། ཧང་གི་གཉིས་པོ་ངོ་བོ་ཁེ་པོ་སྟོང་པ་ཆོས་ཀྱི་སྐུ་གི་ལ།